མ་རེད། ངས་ཁོ་མ་མཐོང་ནས་ཁོས་ང་མཐོང་ཡོད་རེད་གསུངས་པས། ཅོ་བུ་ཆུང་། གྲོང་ཁྱེར་ཆུང་ཆུང་ཞེད་སྣང་མེད་པས་ད། མི་ངོ་ཤེས་མགྱོགས་འདི་ག་ཚང་མ་ཕར་ཚུར་ངོ་ཤེས་བསྡད། ཨོ་འདྲ། ཨ་ནི་མཐོང་མགྱོགས་ཀྱི་ལག་པོ་རེད། ཨ་ནི་ཁ་ཤས་མཐོང་བྱས་མ་ལབ་མགྱོགས་འདྲ་ག་ཚད་ཡོད་མ་རེད་པས། ངས་བྱས་ན་ཁོས་ང་མཐོང་ཡོད་རེད་གསུངས་པས། མཐོང་ཡིན་ནའི་ལས་ཁོས་ང་རང་མཐོང་རྒྱུ་ཙིག་མ་རེད་པ། ད་ཁོ་དགའ་རོགས་ད་འདུག་ཡེས། ཁོ་དགའ་རོགས་ད་འདུག་ཁོ་དགའ་རོགས་བུ་མོ་ཆུང་ཆུང་ཞིག་འདུག་སྤུ་གུ་བཟོ་ཞིག་ཅི་བྱེད་ཀྱི། འདི་བསམ་བཏང་ར། 是黑人不？谁是黑人？ཅོ་བུ་ཆུང་ཨེ་བུ་ཆུང་རེད། ཧ་གོ་རུ་བུ་ཆུང་ལག་པོ་འདུག་བུ་མོ་དེ་ཨེ། ཨ་ནི་བུ་མོ་དེ་རེད་ཤག་བུ་མོ་དེ་འདིར་ཤག་ན་རི་བྱས། ཡིན་ནའི། བུ་མོ་དེ་关注ནང་ལོགས་བུ་མི་འདྲ་གབ་ཆིག་མེད་པའི་ད་ཅུ་ཧྲུན་རོ་ད་关注ནང་རུ་ར། བུ་མི་འདྲ་གབ་ཆིག་མེད་པའི་མི་འདྲ་ཚང་ལོག་འདྲ་མེད་ཡག་འགྲོ་གི་འདྲ་ད་ཧང་གོ་སོ་ར་འདྲ་གབ་ཆིག་ཉན་འདྲ་མེད་པའི་འོ་འདྲ་རེད་ཤག་འོ་འདྲ་ཤག་འོ་འདྲ། ང་ཧང་སང་མེད་པས། 哦，果然是一条船上的人སང་མེད་པས། འདང་ཤག་罗总可以啊，啥罗总出来的？罗总出来，འོ་ཁོང་ཚོ་ཏུར་སོང་ཨ་མདོ་ཁྱོད་ཚོ་ཅིག་སྐད་ཆ་ཅིག་དྲི་ཡ་ཡོད། ད་འདི་མི་ཞིག་རང་མི་འདུག་ཁྱེད་རང་ཚོ་ངོ་ཤེས་ཡོད་ན་མེད་ན་དེ་ལས་ངས་སྐད་ཆ་དྲིས། ང་དེ་མི་མང་དུས་མ་སྐད་ཆ་དྲི་འོ་བསམ་བྱུང་། ཁྱེད་རང་ཚོ་འདི་ཡོད་པས། ཕྱུ་པ་བཟོ་མཁན་ཡག་པོ་འདྲ་ཡོད་པས། ཡག་པོ་འདྲ་བཟོ་ཤེས་མཁན་འདྲ། ཨ་ནི་དངུལ་སྤྲད་འོ། དངུལ་སྤྲད་འོ་དེ་ལས་ང་ཕྱུ་པ་མང་པོ་རེ་བཟོ་མཁན་ཡིན་པ། ང་打折བྱེད་རོགས་ད་ལ་ཤི་མེད་པས། ཨ་ནི་ཁྱེད་རང་ལ་ཁྱབ་བསྒྲགས་བྱེད་རོགས་བྱའོ། འདི་ཡོད་པས། ཕྱུ་པ་བཟོ་མཁན་ཡོད་པས། ཁ་སང་ངའི་ཕྱུ་པ་བཟོ་མཁན་ངོ་ཤེས་མི་ཞུ་མོ་རང་གིས་ང་འདི་བྱེད་ཀྱི། ཏག་ཏག་ང་གཉིས་དུས་ཚོད་ཏག་ཏག་དེ་མེད་ན་གང་ཞིག་ལན་ཞིག་རྒྱབ་ལུང་མ་རྒྱབ་བྱེད་མེད་པས། འོ་འདི། ཡག་འོ་འདི། ཁྱེད་རང་ཚོ་ཚུར་སྤུན་ཀྱག་བཟོ་ར་ད་འདི། འོ་བོད་ཆས་བོད་ཆས་ཕྱུ་པ་ཧ། འོ་འདི། 我们两个合作可以吗？啥合作什么？有的有有有啥？合作什么？图钉啦，合作什么？哦，哦，བོད་ཆས་བོད་ཆས་བོད་ཆས་ཨོ། བོད་ཆས་ཡག་འོ་འདི་ད་ཡག་འོ་འདི་ཡག་འོ་འདི། ཁམས་ཆས་དང་ལྷ་སའི་ཕྱུ་པ་ཚང་མ་བཟོ་མཁན། ག་རེ་ཟེར་ན་ང་ད་འདི་འདི་གོ་ང་རང་སོ་སོ་ལྷ་སའི་ཕྱུ་པ་ཞིག་བཟོ་མཁན་ཡིན་པ། ཨ་ནི་འདི་ཚར་རྗེས་དུང་དོ་དེ་ངའི་རོགས་པ་ཅོ་རི་མོ་རང་ལ་ཡང་ཕྱུ་པ་བཟོ་རོགས་ཞིག་ད་ས། ཨ་ནི་འདི་སྔོན་ལ་ཡང་ངའི་ནོ་ནོ་ལ་ཡང་ཕྱུ་པ་བཟོ་གི་ལབ་མ་སོང་བས་ཁས་ལེན་སོང་ཨ། འོ་འདི་ད་ད་འདི་སྤྱི་བཏང་འདི་རེད། ལྷ་སའི་བུ་མོའི་ཆས་གཉིས་བྱས། ཨ་ནི་བུའི་ཆས་ཁམས་ཆས་གཅིག་འོ་འདི་ཕྱུ་པ་གསུམ། ངས་ཁྱབ་བསྒྲགས་བྱེད་རོགས་བྱེད་མེད་པས། ཡག་པོ་ཡོད་ན་ད་ཡག་པོ་ཡོད་ན། ངས་ལ་ཡ་འདི་བྱས། 什么都可以啊，那什么都可以，那就算了吧。您都没有什么自己心里的那种东西的话，那什么叫什么都可以？有啊，你自己看一下行了呀，啥说嘞？图钉啦，什么都可以啊，怎样有啊？你自己看一下行了呀，是呢。ཁྱེད་རང་ཕྱུ་པ་བཙོང་མཁན་པས། ཐུབ་བསྟན་ལགས་ང་ཁྱེད་རང་འདི་ལྟ་ཡ་མི་འདུག་ཧ་མ་སོང་། ཡོ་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 ས་གཉེར་གོ་ངས་ཁྱོད་རང་ཚོའི་སྐྲ་ས་དེ་ནག་ཆུ་ནས་རེད་ཤག་ང་ཡིན་ནའི་ཡང་ཁྱེད་རང་འདི་ལས་མཐོང་གི་མི་འདུག་ད་ཁྱེད་རང་ང་སྡུག་སྐུར་བྱས་མི་འདུག་ནི་ཉན་ལ་ཡོད་ཤོག་པ་སངས་དབྱངས་སྐྱིད་ལས་ང་སྡུག་སྐུར་བྱས་མི་འདུག་ད་ཁོང་ཚོ་ཧའོ་ཡི་ཏོ་ཡང་སྡུག་སྐུར་བྱས་མི་འདུག་ད་ཚང་མས་ང་སྡུག་སྐུར་མ་བྱེད་སྐྱོ་རྐྱང་རྐྱང་ཤག་ཨ་ནི་ང་ག་འདྲ་ཡིད་ཆེས་བྱ་འོར་བས་མ་རེད་པས། ད་ཡང་ཡོད་ས། ད་ཡང་ཤ་ཡི་ཀྲང་ག་ལས་ཡོ་ཡོ་ཡོ་ས། ཡང་ང་སྡུག་སྐུར་བྱུང་འདུག་ཡང་ད་ལྟ་སྡུག་སྐུར་བྱས་པ་རེད། ད་གཡུག་ཤོག་ད་སྡུག་སྐུར་གསར་པ་ཞིག་ཉན་དེ་ག་གཡུག་ཤོག་ང་ཉལ་ལ་ཡ་འདི་བསམ་བཏང་ནས། ག་རེ་ཟེར་ན་ང་འདི་བཟོས་པ་ཆ་བཞག་ནས་ག་རེ་ཟེར་ན་ཡག་པོ་ཡོད་ན་ངས་དངོས་གནས་ཁོ་ར་རྦད་དེ་ཁོ་ར་ཁྱབ་བསྒྲགས་ཡིན་ནའི་འདྲ། དངོས་གནས་ཡག་པོ་ཡོད་ན་དངོས་གནས་ང་ཚོའི་ དེ་ལབ་དགོས་ཡག་གི་དགོས་པ་ཡོད་རེད་པ། དངོས་གནས་ལབ་དགོས། ཡིན་ནའི་ད་ཡག་པོ་མེད་སྐྱོ་དང་འདྲ་གི་ལམ་སང་ལམ་སང་ང་འདྲ་བྱེད་མེད་པས། ཨོ་འདི་ཡག་པོ་རེད་ཡག་པོ་རེད། འདི་བྱེད་ད་འདི་ད་འདི་ངས་རང་དགོས་དགོས་ས་འདི་ལབ་མེད་པས། ཨ་ནི་就是也不好拒绝别人，就是我不想做那种两面为难那种事情。哎呦，小妹儿呗。我早就点关了，我天天看你直播啊，ཐུབ་བསྟན་ལགས་你好，苏丹ལགས་你好，谨慎一点，小心遇到手机那种事情了噻。哦，རེད་རེད་རེད། བྱས་ཙང་འོ་དེ་གཟབ་གཟབ་བྱེད་མེད་པས། 那你慢慢来呀噻，可说呗。慢慢来。ད་ཧ་གོ་མ་སོང་། ཐུབ་བསྟན་ལགས་ཀྱིས་ག་རེ་གསུངས་ན། ད་ཁྱེད་རང་གིས་ང་སྡུག་སྐུར་བྱེད་བྱ་ངས་མཐོང་ཞུ། དེང་གི་མི་ཁ་ཤས་ཅིག་ང་སྡུག་སྐུར་བྱེད་མ་སོང་། ང་ཁོང་ཚོ་སུ་ཡོད། ཡོ་ཡོ་ཟེར་ལབ་པའི་མི་ཞིག་ཡང་ག་འདྲ་ཡོད་མེད་ད་དེ་ག་ཁྱེད་རང་ཚོ་ང་འགྲེལ་བཤད་ཞིག་སྐྱོན་གནང་ད། ག་པར་ཡོད་མེད། ལྷ་ས་ཡོད་རེད་པས། ག་པར་ཡོད་རེད་པས་ས་ཆ། 我按下你给你给 སེམས་ཅན་ནང་གོ། ད་ཆུ་ཚོད་8་སྐར་19་ཤག་ད་ང་8་30་ཤག་ཡིན་རྟགས། སྒྲུང་ད་དེ་ཁྱེད་བཤད་མི་འདུག 谢谢你用藏语发作品，继续哦噻。ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་ནང་མ་རེད། ཁྱེད་ནང་མ་རེད། ད་ང་དེ་བོད་རིགས་ཅིག་ངོས་ནས་བཤད་ན་ངའི་འདི་མ་རེད་ད། འགན་འཁྲི་མ་རེད་པས། ཁྱད་མི་འདུག་དེ་ཁྱད་མི་འདུག་ཁྱེད་རང་གིས་ང་ཐུགས་རྗེ་གནང་ལབ་མ་རེད། ཁྱེད་རང་གིས་ལས་ང་ཅིག་ག་ལབ་རེད། ཐུགས་རྗེ་གནང་གསུངས་པ་ཐུགས་རྗེ་གནང་། 杜丽有事想跟你说，杜丽，杜丽，咋了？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 我在西藏阿里山啊， ཁྱེད་རང་མངའ་རིས་ལ་བཞུགས་པས། ཨ་ལན་ཆ་ན་ནི་འདི་ཁག་ཆེ་སོང་། ཐག་རིང་པོ་རེད་ཆགས་སོང་། གསུངས་ན་ད་太妃，太妃了。 གོ་སོང་ས། 私聊可以吗？私聊可以吗？ ས། ཁྱེད་རང་གསུང་ན་ད་བདེ་མི་འདུག་གས། 太妃了。我这个账号是新登的，姐姐的直播没有错过过噻。啊，真的吗？噻，好意多，less less。艺校的老师，的确，我们他们老师是，做藏装，以前在八角街很有名噻。 བདེ་སྐྱིད་དབང་མོ་ལགས། ཨེ་རྒན་བདེ་སྐྱིད་དབང་མོ་ལགས། ཧ་གོ་མ་སོང་། ཨ་ཅག་འདི་ཧ་གོ་མ་སོང་། ཧ་གོ་མེད། 就是你没有问题呀噻，我在拉萨的话一样噻。太妃ལས་ང་ད་ལྟ་སྡུག་སྐུར་བྱས་ད་ལྟ་གཞི་ནས་བྱེད་དགོས་རེད་ད། 同梦藏装 ས་ཧ་གོ་མ་སོང་། ཨ་ཅག་ཧ་གོ་མ་སོང་། 拉萨奇诺尔藏装店，藏装做得很好，姐姐可以看一下抖音上有作品噻。哦，可以可以，ང་འོ་འདྲ推荐བྱས་ནས་ལས་བྲིས་པ། ང་འོ་འདྲ推荐བྱས་ནས་བྲིས་པ། ངས་བལྟའོ། ངས་བལྟའོ་ད། 奇诺尔藏装店。 འདི་སྔོན་ལ་ངའི་ལྷ་སའི་ཕྱུ་པ་བཟོ་མཁན་དེ་འོ་འདི་བྱིངས་མེད་པས། ཨོ། ངའི་ཨ་མ་ལགས་ཀྱིས་ཟེར་ན་ཡག་པོ་ཞེ་དྲག་མི་འདུག་ཟེར་གི། ད་ངས་བལྟས་ན་ད་ཨོ་ཙི་ར་ཞིག་འདུག་དངོས་གནས། 就是不要再挑剔 རྒྱུ་བྱིངས་མེད་པ། ད་ང་ཁྱད་མེད་བཟོ་ཞིག་མེད་པས། ཨ་ཡ་ངའི་ཨ་མ་ལགས་ཁོང་ཚོ་འདི་བྱས་བཟོས་འདི་ཧ་གོ་མ་རེད་པས། མང་པོ་བྱས་ན། ཨ་ནི་འདི་ཟ། ཁོང་ཚོའི་ཚོང་ཁང་འདི་འདིར་ཆུ་རི་ཤ་ཟ་བྱེད་ཀྱི་ང་། ང་ཚོ་དུས་རྒྱུན་ཕི་ནས་བཟོ་གི་ཡོད་རེད། དེ་ལས་ད་མང་པོ་བཟོས་བྱས་ནས་ལས་ནི། ཁ་ཤས་ཀྱི་དུས་ཡང་ག་ལོག་རེད། ཚེམ་བུ་མར་ཐོན་འོང་ཡིན་བཟོ་འདྲ་འདྲ་ཡག་པོ་ཚེམ་བཟོ་ཡག་པོ་བྱས་མི་འདུག་ཟེར་གྱི་མེད་པས། ད་སྐྱོན་བཟོ་ཚད་མེད་པས། ཨ་ནི་ཡང་འདྲ་འདྲ་པོ་བྱིན་པས་བཟོ་ཞིག་འདུག་འདི་གང་ལ་ང་རང་སོ་སོའི་གོན་ཡ་ད་ང་རང་སོ་སོའི་གོན་ཡ་རེད། དེ་ལས་མི་ལ་ཡང་མཉམ་པོ་སྤྲད་ཡ་ད་འདྲ་བྱེད་དགོས་མ་རེད་པས། ཨ་ནི་ཡང་就是有一点点不行。 གོ་ཨ། དེའི་མིང་ག་རེ་ཟེར་འདུག་དེའི་མིང་ག་རེ་ཟེར། 明天我问他，他们家还做不做？有有有，ཨ་ཅག་འོ་ཡ་ཆུ་ཆུ་ཆུ། ཨ་ཅག་རང་ངས་སྐད་ཆ་དྲིས་ན་ད། ཨ་ཅག་རང་ང་སྐད་ཆ་དྲིས་རོགས་ད། ཉལ་ལོ། འོ་འདི་བྱས་ངོ་ཤེས་མེད་ག་ནས་བྱས་ནས་ཡང་། 前面关注被我妹妹全取关了，独立独立一下。哦哦，有有有。荔枝给还是啥？哎，管荔枝给，荔枝看不到你的作品，看不到你的作品，看不到你的那个消息。抖音上雍中好像也可以，因为雍中它不是那种心脏式这么的。ང་འདི་ང་བོད་བཟོ་ཉོས་ན་བོད་བཟོ་རང་འདྲ་མེད་པས། 传统的藏装 འདྲ་ཉོ་ཉོ་ང་བོད་བཟོ་རང་འདྲ། བཟོ་ལྟ་འདི་གསར་པ་བསྒྱུར་བཅོས་བཏང་མེད་མགྱོགས་ཀྱི་བོད་བཟོ་རང་འདྲ། ཁོ་ཚོའི་དེ་ཡང་ཏིག་ཙི་ཅིག་ད་ལྟ 传统与现代结合 ཟེར་ལབ་བྱས་འདི་ཡང་སོ་སོའི་བསྒྱུར་བཅོས་གསར་བཏང་མགྱོགས་འདྲ་རེད་འདུག་བ། ངེད་གཉིས་རང་ད་སྤང་ཐང་སོང་དུ་འགྲོ་དགོས་ཡ་ན་ཅིག་མ་སོ་ལ་ནས་ཡིད་ཆེས་ལ་ཚ་རེད། 100%་པ་རང་། དེ་ངོ་སོ་འབྲོག་པ་ག་གི་རེད། དཔེ་ཡག་པོ་རེད་ཤག་དཔེ་ཡག་པོ་རེད་ཤག་ཁྱེད་རང་གིས་ཨ་ནི་བོད་ཡིག་གི་ལམ་ནས་བརྙན་དེ་འདྲ་ཡང་དཔེར་ན་དཔེ་ཡག་པོ་རེད་ཤག་དཔེ་ཡག་པོ་རེད་ཤག་རྗེས་སུ་ཡི་རང་ཡོད་ད། རྗེས་སུ་ཡི་རང་ཡོད་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་ང་རྗེས་སུ་ཡི་རང་ཡོད་པ། ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཁྱེད་རང་ལས་མུ་མཐུད་འབད་བརྩོན་གནང་རོགས། ང་ཚོ་མི་ཚང་མ་མུ་མཐུད་འབད་བརྩོན་གནང་རོགས། ང་ཚོ་མི་ཚང་མ་སོ་སོ་ཡག་ཐོག་ཡག་བརྩེགས། ཚང་མ། ཐུགས་རྗེ་གནང་། ད་ང་འོ་དེ་ཞིག་ལྟ་འོ་བསམ་བྱུང་། ད་ལྟ་ཨ་ཅག་གིས་ག་རེ་ཟ། ད་མི་ཁྱོད་མ་རེད། ཨ་ཅག་ལ་ས་དུ་ཀྲུང་ང་སྐད་ཆ་རོ་ཟེར་ད། ཚོགས་ཁང་ཆེན་པོའི་ནང་ཆུང་ཆུང་ན་དེ་ང་མཁྱེན་མི་འདུག་ད་ཚིམ་ཚུ་ཡག་པོ་ཡོད་པའི་ཆོག་བྲིས་པ། རེད་ད་དེ་ག་ནི་ད་ང་ཚོ་ལས་གྲོང་ཁྱེར་ན་ཚང་མ་གྲབ་གྲབ་རྐྱང་རྐྱང་རེད་པ། དེ་དུས་མཁྱེན་མི་འདུག་དེ་ལས་ཚིམ་ཚུ་ཡག་པོ་ཅིག་འོ་འདི། 成都的风马鸡做的也很好噻，是呗？是呗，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 是呗。ང་དུས་སྔོན་ལ་ཡ་ཨ་ནེ་ཚང་གུ་གི་རྒྱབ་ལོགས་དེ་ནས་ཟུག་ཡོད་པ། ཚང་མ་ཟུག་ཡོད། བོད་ཆས་སོ་སོ་འོ་ཕི་ནས་བེད་བཙུགས་ད་འོ་ཕི་ནས་ཟུག་ཡོད། དེ་ལས་ཉམས་ལ་ཁོང་ཚོ་ཞེ་ན་ཟུག་རེད། ཡག་པོ་མི་འདུག་ཡག་པོ་མི་འདུག་རྟག་པར་སུ་ནས་ལས་དུ་འདུག་ལས་འདི་སྐྱོན་འདི་就是很基础的小问题འདི་ཞེ་ན་འདུག་ཟུག་རེད། ཨ་ནི་ཡང་འདི་ཡིན་པས་སོ་ཞིག་མིན་པས། 我先下了，拜拜，明天见，小心兔，心兔兔兔兔，心兔心兔，好像叫童梦噻。ཨ་ཅག་རང་གི་སྐད་ཆ་རོ་ཞིག་ད། 童梦，哦，童梦藏装是ཨ་ཅག་རང་གི་སའི་ད་ར། འདི་ནས་ལ་ས་奇诺尔藏装店ས་ཞུ་ཡོད་པ་ཡང་། 我有一个朋友在做实体店，只是线上没有，在拉萨萨，可以可以。哎，看到上面啊，结束了的。ལྷ་སའི་བུ་མོའི་ལྷ་སའི་ཆུ་བོ་2 དང་བུའི་ཁམས་པའི་ཆུ་བོ་1 དེ་ཡ་གོང་ཁ་ཏེ་སུ་རེད་སྨྲས་པས། ཨ་ནི་ཆུ་བོ་ད་གོང་ད་གོང་རེད། དུས་རྒྱུན་ནས་ང་ལྷ་ས་ཉོ་དུས་ནས་གོང་ཨོ་སྤྲེལ་བ། དེ་ལས་ཡང་ཀུ་ལི་སྨྲས་པས། ཁོང་ཚོ་ང་ཀུ་ལི་དེ་འདི་སྐྱོ་ཆིག་སྨྲས་པས། ཀུ་ལི་就是不能讲，就是固定1500 རེད། 1500 ཆིག་མེད་པས། ཨ་ནི་1500 ཆུ་དུས་ཨ་ནི་ཆུ་བོ་དེ་ཏིག་ཙི་ཁོང་ཆུང་ཙི་ཆེ་རོ་ཆེ་ར་སང་མེད་པས། ད་ཡང་འདི་ཟབ་རེ་ལང་གི་ང་ཏོ་ལག་པ་རྒྱག་ལང་ཤོག་ཅེས་ལམ་སང་པ་རེ་གི་བ་ཀྲུ་ཡི། སྡུག་ཅག་སྡུག་ཅག་སྡུག་ཅག་对对对，ཨ་ནི་ཚོན་གོ་ཀྲུའེ་对面的那个也很好噻。བྱས་ཙང་། བྱས་ཙང་། ངའི་དེ་ཨ་ནི་ཚོན་གོ་ཀྲང་对面ཡིན་ནམ་ན་ང་ཅེ་ཤ་དེ་ལས་གང་ལྟར་རྒྱབ་ཏུ་བ་ཕ་རེད། རྒྱབ་ཏུ་བ་ཕ་ནས་སུ་ཡོད། 好嘞，帮你问问噻，ཐུགས་རྗེ་གནང་། སང་ཉིན་ན་ང་ཐད་གཏོང་བྱེད་ག་ཡོང་དུས་མ་ང་ལན་ཞིག་སྤྲད་གནང་རོགས། ཐུགས་རྗེ་གནང་། ཧ་གོ་ཡ་ས། བྱས་ཙང་ཀུ་ལུ་གོང་ཆེན་བྱེད་ན་མེད་པས། ཨ་ནི། ཆུ་བའི་ཀ་ནས་ཏིག་ཙི་གོང་ཆུང་བྱེད་རོགས་ཞིག་ད་སུ་མེད་པས། མ་གོང་བཅག་རོགས་ཞིག་ད་སུ་མེད་པས། 康巴的男生质量要怎么样的？质量要很好的。哦，ཚང་མ་ཡག་པོ་ཡག་ཤོས་དེ་ག་གོ། རྒྱུ་ཆ་དང་རས་དང་འདུག་ག་ཚང་མ་ལོ། ད་རས་ཡིན་ན་རས་ཚོས་གཞི་བདམས་ཡ་རེད་པ། ཚོས་གཞི་བདམས་དེ་བྱས་རེད་པ། དེ་དེ་ཁྱེར་མི་འདུག་དེ་ལས་ཡང་ཚེམ་བཟོ་དང་དེ་ག་ཡག་པོ་བྱས་ན་གོ། ཁ་ཤས་ཚེམ་བཟོ་ཡག་པོ་མེད་པ་བྱས། ཨ་ནི་གོན་དུས་བདེ་མེད་པ་བྱས། ཡང་ང་ཚོ་ད་ཁྱེར་མ་རེད། རྟག་པར་གོང་མ་ར་དེ་ལས་ཅིག་ག་ལོ་རེ་སྐྱེ་བའི་དུ་བ་ཕ་ནས་ཅིག་འདི་线条ཐོན་མགྱོགས་སོ་དང་འདི་ཁ་ཤས་འདི་ཟུག་འདུག་འདི་མེད་པ་བྱས་ཆུང་འདྲི་པ། 我的要求也不高没。我家亲戚是卖康庄的噻啊，ལེས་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 ལེས། ད་ལྟ་ཁམས་པའི་ཅན་ང་ནོ་ནོ་ལ་ཁ་སིན་ཏིང་ངོ་དེ་ཁས་ལེན་མ་རེད་ད་མི་ལ་ཡ། ངས་ང་སོ་ཉེ་རོགས་ཚུ་ངས་མོ་རང་སྐད་ཆ་དྲིས་པས། མོ་རང་སོ་སོ་བས་བྲལ་བཤད་ན་བྱས་དེ་ཡུལ་བྲག་ནི་ངས་ང་དྲི་བ་ངས་ང་ལན་སི་ར་རྒྱབ་རུ་མ་རྒྱབ་ཅིག་འདི་ག་ང་གཉིས་དུས་ཚོད་ཁྱད་པར་ཆེན་པོ་བྱས་ན་འོ་མ་རེད་པས། ཡོང་མི་འདུག་བྱས་ཙང་ག་གི་ནས་ཡག་ཏོ་ཉེར་དུ་བ་ར་ཞིག་དང་འདི་ཆིག་མེད་པས། ངས་ལས་འདི་བལྟས་བྱས་པས་ནི་ཡག་པོ་འདི་ཡོད་པས་སོ་བྱས་ནི། ཡང་ཧ་གོ་གོ་མ་རེད་པ། ང་གཏམ་ཤེས་ཀྱི་མི་འདུག་བྱས། བཟོ་ཉན་མང་པོ་ད་བྱས་ན་འདུག་དེ་ལ་ཡང་། ཡང་ཁྱོད་ཚོས་推བྱས་འདྲ་ཡོད་ན་ཡང་ང་推ནས་དྲིས་པ། ག་པ། 姐，你在哪里噻？ང་ཡུ་རོབ་ལ་ཡོད། 珠峰优点门窗阳光棚ས་དེ་ཁོ་རང་ཨོ་བྱུང་གི་བསམ་བྱུང་ཨ། མང་པོ་ར་ཆི། ཨོ་ཙི་ཕེ་ཡོད་པས་ཁྱེད་རང་ཉེ་དེ་ན། ད། བསྟན་འཛིན་འབྲུག་གྲགས་ངའི་ནང་ལ་ཡང་ཡོང་གི་ས། ངས་ང་སློབ་སྦྱོང་བྱེད་ཡིན་ལབ་པ། ཁོ། སྨྱོན་པའི་སུ་ཞིག་མེད་པས། གཅིག་ཐོབ་རྒྱག་ཁོབ་རྒྱག་རེ་གཅིག་བསམ་བཏང་ཡ་འདྲ་མེད་ད། གཅིག་བྱས་དེ་གི། 独立，其实你大漠，你忠诚度也有不错，那边康庄也应该挺正宗的噻，是吧？是吧？དེ་ལས་ཉི་སྒྲོན་ཁོ་མ་གཞི་ནས་ཕྱི་ལོགས་ཧྲ་ཐུག་མི་འདུག་ད་ང་ལྷ་ས་རོགས་པ་ལབ་དགོས་བསམ་བྱུང་། ལྷ་ས་ངའི་དྲུང་ཡིག་ལ་མེད་པས། ཁོང་ཚོ་ཏིག་ཙི་ལྷ་སའི་ནང་ལོགས་ཡར་མར་འགྲོ་ཡ་དང་དེ་མང་བོ་རེད། ཉི་སྒྲོན་ཁོ་ནང་ནས་དུས་འགོ་འཁོར་མེད་བྱས་བསྡད་མེད་པས། ཨ་ནི་ང་ཡང་འདི་བྱེད་སྙིང་བྲོ་མི་འདུག་མི་མ་དོན་ཡང་གམ་མེད་མགྱོགས་ཅིག་ལ་ཚད་ཁ་རྒྱུ་ཚད་ཁ་རྒྱུ་ཟེར་འདོད་མེད་པས། ག་རེ་ཟེར་ན་ང་ཨ་འདྲས་ཤིག་འགྲོ་བ་ཅག་ཨོ་སོ་སོ་ཡོད་ཨོ་འདི་མེད་པས། བཟོ་མྱོང་ཡོད་པ་བྱས་ཡང་མིན་ད་ངོ་ཤེས་དང་དེ་ག་ཡག་པོ་བཟོ་གི་ཡོད་པ་བྱས། ཨ་ནི་ང་འདི་ཞིག་མེད་推荐ཞིག་མེད་འོ་འདི་བཟོ་བྱས། ཧ་གོ་སོང་ཟེར་བ། འདང་མ་རེད། 在哪里上？我在家。ཨ་ཞེ་ན་ཨ་ཞེ་ན་འདུག་རེད་ད་30་སྐྱེས་གམ་30་ད་རེད་མེད་ཞེ་དྲག་འདུག་སྐད་ཆ་ཞེ་དྲག་བཤད་ཡ་མེད་བྱས། ཨ་ནི་བཞག་གི་ཡིན། ཚང་མ་ལོ་སེམས་ཅན་ནང་གོ་སྐྱེས་གམ་30་རེད་ཤག་ང་སློབ་སྦྱོང་བྱས་ན་མི་ཤེས་བས། སང་ཉིན་ཞོགས་ཀས་ཆུ་ཚོད་8་དང་སྐར་མ་40་ནས་རེད། ཚང་མ་ལོ་སེམས་ཅན་ནང་གོ་སེམས་ཅན་ནང་གོ་གཉིད་སྐྱིད། ཚང་མ་སེམས་ཅན་ནང་གོ་སང་ཉིན་མཇལ་ཡོང་། Goodbye. Goodbye, goodbye, goodbye. ང་སང་ཉིན་ཡིག་ཚད་བཏང་སློབ་སྦྱོང་ཚང་མ་བྱས་སློབ་ཚན་བཟོ་ཡ་སོང་ན་ངས་ཐད་གཏོང་བྱའོ།